अभी जाएगा मेरे घर। Let's go. ངས་ཀྱི new shades. ངས་ཀྱི་པ་ར་ཌ་དེ་ཡོད་རྙིང་པ་རྙིང་རྐྱང་ཆགས། Cheers. ཚང་མ་ལོ་བཀྲ་ཤིས་བདེ་ལེགས། ངའི་བརྙན་ཐུང་ནང་སླེབས་པ་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། Hey guys, welcome back to my YouTube channel, another vlog. ད་དེ་རིང་ཡོ་ཡང་ང་ག་པར་སླེབས་ལ་ད། ད་དེ་རིང་ག་པར་སླེབས་ལས་མང་དྲགས། ད་ད་ལྟ་ཡོ་བརྙན་ཐུང་ག་པར་སི་ཊར་ཊི་བྱས་ལ་བ་མོལ་ནས་སི་ཊར་ཊི་བྱས་ཡིན། ད་མི་ཡང་བརྙན་ཐུང་བཟོ་དགོས་ན་མ་བཟོ་དགོས་ན་བསམ་སོང་། འགོ་ཚུགས་མ་སོང་ཡོ། ཨ་ནི་ད་ད་ལྟ་སླེབས་ད་དམ་ངས་ཟ་ཡིན་པ་ག་ལ་ནི་གྲོད་ཁོག་ཡོད་ཏོག་ཨེ་འདྲ་ཐག་རིང་པོ་ལེན་ཧ་གོ་ཡ་དཀའ་ལས་ཡོད་དོ་ཀྱེ་ལས་ལ། Oh my god. ང་ཚོ་བསམ་བློ་བརྒྱ་བཏང་ལེན་ཧ་གོ་ཡ། ཨ་ནི་ད་ལྟ་ཨེར་པོར་ཊི་ལ་འགྲོ་གི་ཡོད། པིག་ཨབ་བྱེད་ཀྱི་ཡོད། རོགས་པ་པིག་ཨབ་བྱེད་དགོས་ར། ཨ་ནི་དེ་ལྟད་མོ་ལྟ་འགྲོ་ས། ཤོ་པིང་བྱ་འགྲོ་ས་རྫོགས་ཨ་ད། ཨ་ནི་ད་ལྟ་ཨོ་ཌར་ཅིག་བྱེད་ཁ་ལག་འགྲོ་ཅིག་ཡོད། ཟས་ཅིག་ཀ་ཧྥེ་ལ། ལེས་ཏག་ཏག Oh my god. པྲེ་ཊི་ཛེལ་ཅིག་མངགས་ཡིན་པ། ཨ་ནི་ཀོ་ཧྥི་ཅིག་མངགས་ཡིན། འདི་ཅིག་མངགས་ཡིན། འདི་ཊ་རའི་བྱེད་ཡིན། ད་ཞིམ་པོ་ཡོད་ན་མེད་ཧ་མ་སོང་། རོལ་མངགས་ཡིན། ཅི་ཀེན་རོལ་འགྲོ་ཅིག हाँ, अभी ऐसा दिखाओ ऊपर करके। ད་ཁོ་ཡོད་ཆེན་པོ་བཟོས་གོ་ལ་སྟ་ར་སྒོར་མོ་500་ཡོད། ཆེན་པོ་འདི་ཤི་ད། ཡག་པོ་བཟོས་ཡིན་གྱུར་ད་འོ། Thank you. དང་གོ། Wow, love it. Subscribe करो। I am very happy you are coming and I am सीना फूलिंग। और बोलो। ད་ང་རང་ཨེར་པོར་ཊི་སླེབས་ར། གྲོད་ཁོག་ལྟོགས་ར། ཨ་ནི་དེ་ཧལ་དི་རམ་ག་ཅིག་ཁ་ལག་ཟ་ར། ཅ་ལག་དེ་ག་ར། རང་ཚོ་ལ་ཨ་མ་རབ་སེ་ག་ཅིག་ཡོད་སུའིཊ་རུམ་སྟོན། ཆེན་པོ་དཔེ་འདུག་གས། ང་ཡི་ཐེངས་མ་དང་པོ་ལེན་པ། རུམ་རག་མ་སོང་ཡ། རུམ་རག་རྒྱུ་ཁོ་རང་མི་འདུག་དེ་ཆ་ས། བེཌ་རུམ་འདིར། Oh nice. ང་ད་ཟང་ཟིང་ངི་ཐང་སྐོར་བྱེད་འདོད་འདུག་ལོ། I'm sorry. ཐང་ཆད་སོང་། ད་ལྟ་རང་ལས་ད་ཅེག་ཨིན་ད་ལྟ་རང་བྱེད་ཞོགས་པ་སླེབས་ད། ཅེག་ཨིན་ད་ལྟ་བ་བྱེད་རང་གསང་སྤྱོད་ཨེ་འདྲ་འགྲོ་བྱེད་འདུག་སི། གསང་སྤྱོད་འདྲ་འདུག་ཨ་སྟོ། སྔ་དྲོ་བདེ་ལེགས། I'm so sorry. ཉི་མ་ཡོད་ཡོད་ཚོགས་དང་མིག་གདོང་དུ་མེད་ཧ་ཡ། It's got ནག་ཅིག་ལ་སྔ་དྲོ་བདེ་ལེགས། Welcome back to another day with same vlog. རུམ་གྱི་བལ་ཀོ་ནི། Room ending view. ཚད་པ་ཚད་ཡོད་ཆུ་ལོ་ལ། ད་ནི་ཉི་མ་ཤར་དོ། ཨ་ནི་དེ་ག་རང་གྱོན་འགྲོ་ཡིན། So that's my outfit for today. ཨ་ནི་ད་ལྟ་ང་ཚོ་ཡོད་རུམ་ཅེག་ཨའུཊ་བྱས། འདི་རུམ་འདི་ཅེག་ཨའུཊ་བྱས། དང་པོ་ཡོད་ཡོད་རུམ་ག་ཅིག་གཉིས་ཀྱི་འདི་ཆུ་བོ་སུམ་སི་ད་ཊུར་རུམ་ཊུར་བཟོས་ཡིན་ར། ཡ་ང་རྒྱ་ཡིན། རང་ཚོ་འདི་ཀི་ལིབ་ངས་མཐོང་ཡོད་ཀྱི་ངས་བླུག་ར། དང་པོ་ཡོད་རུམ་ཨེ་འདྲས་འགྲོ་རེད་ཤག་ད་ང་ཚོ་རུམ་འོ་འདི་གི་བ་འདི་རུམ་འདི་ལ་ཤིཕ་བྱས་ཡིན། ཨ་ནི་ so yeah, let's go. འདི་རྗེས་ལ་དམ་ཉེ་ད་པི་ལན་ཁ་དེ་རིང་པི་ལན་ཁ་འགྲོ་རེད་ལ་ན། ཕྱུ་པ་བཙེམ་མེད་ཅིག་བསྐུར་སོང་མི་གི་གཞིས་ཆགས་ནས། འོ་འདི་ཕྱུ་པ་བཙེམ་མེད་དེ་བཞག་དགོས་ཡོད། ཕྱུ་པ་བཙེམ་མེད་དེ་བཞག་ཨ་ནི་སྔོན་ཆད་དང་པོ་བཞག་ཡར་འདི་ར། ལེཊ་ཆགས་སོང་། ད་དང་པོ་འགྲོ་ར་མ་སོང་། དགོང་དག་ཚེ་ན་ང་ད་བེད་ཐང་ཆད་ཤག་དང་པོ་ད་ཨེ་འདྲ་དང་གཉིད་ཀྱི་ར་ཡ་མ་ར་ག་ཚོད་སྔོན་ལ་ཆུ་ཚོད་7། ཨ་ནི་འོ་འདི་བེད་ཐང་ཆད། དགོང་དག་ཡོང་ངོ་གཉིད་ཁུག་སོང་ར། ཨ་ནི་ར་མ་སོང་བཞག་ཨ་ནི་ད་དེ་རིང་བཞག་ཐོག་བྱས་པ། དེ་རིང་མ་བཞག་ན་ང་ཕྱུ་པ་རག་ས་མ་རེད། དེ་རིང་བཞག་ར། འདི་རྗེས་ལ་ང་ཚོ་ནེ་རུ་པི་ལེ་སི་ཅིག་ཅ་ལག་ཅིག་བཟོ་དགོས། ལེབ་ཊོབ་ཕིག་སི་ཅིག་བྱེད་དགོས་ཡ། འོ་འདི་བྱས། འདི་རྗེས་ལ་མོལ་ལ་འགྲོ་ཡིན། So stay tuned. ཧང་མ་བརྙན་ཐུང་ག་འདྲ་རོ་རྒྱག་དགོས་ཡོད་མེད། ད་རོབ་སི་རོབ་སི་བྱས་ནས་ངེད་ཀྱིས་ཁར་ཁར་བྱེད་ཀྱི་འདུག་རང་ཚོ་ལ་གི་ལིམ་སི་ཅིག་སྟོན་འོང་། So yeah, ཏོ་ཡོང་རེ་བ་ཡོད། མཇུག་བར་ལྟ་རོགས་བྱེད། ལ་སེ་བའི། དེ་རྗེས་འཇུག་བ་ཅི། བསོད་ནམས་ང་རང་ཡིན་པར་ཅིག་རྒྱབ་ཁ་བརྩིགས་ན་བསམ་དེ་ཡ། Let's see this. ཨེ་འདྲ་འགྲོ་ཡོད་རེད། ནང་ལོགས་བཞག་ཡོད་རེད། པེ་ཤ་ཧོ་ལུར། ཀ་འགྲོ་ཉོ་བ་འགྱུར་དང་། ང་ཚོ་ཡ་ནེ་རུ་པི་ལེ་སི་སླེབས་ཡོད། ཏིས་ཀོ་མཱས། རྒྱབ་ལོགས་ད་ང་ད་ཐང་ཡོད་ཆེ་དེ་ཞིག་གི་ད་འདོད་གཉིད་ཡོད་ཉེ་ཡིན་ད་ད་འདོད་ཨེ་འདོད་ནད་པ་རོ་རེ་ཤུགས་མི་འདུག་ཤུགས་རྫོགས་ས་ཤི། ནེ་རུ་པི་ལེ་སི་ཅ་ལག་བཟོ་ག་སླེབས་གོ་ལ་ས་འོང་དེ་སླེབས་པ། འདི་པུ་ར་ཡིན། ཕོན་ཀ་བར་དང་འདྲ་མི་འདྲ་ཉོས་འདུག་ངས་ང་རང་ཨ་ཅེ་ཡ་DJI གི་ཀ་བར་ཚེ་ག་ཞིག་འདི་རག་མ་སོང་དེ་ལ། ད་ཨོན་ལའིན་ང་ཡིན་ཟེར་ཨོན་ལའིན་ད་གོང་འོས་ཆེན་པོ་ཚོ། མར་ཀེཊ་ལ་སླེབས་སོང་། འདི་ད་དར་ཆ་འདི་དར་ཆ། མཉམ་པ་རེད། གྲོ་ཏོག་དང་པོ་ཉིད་ལ་གཅིག་ཟ་འོ་དུ་མེད་ན་ཡོ། ང་མ་རེད་སར་དཀོན་མཆོག་ཨིས་པིན་ཁ་ཐ་རེ་མ་མ་སི་པི་ཡིན་པ། མ་སི་མ་པི་ན་ཧོ་ཡ། ཀེམ་ར་ཡག་པོ་ཅིག कुछ खाना है, कुछ खाना है, कुछ खाना। पहले कुछ खाना है, हाँ सही। འདི་སྙིང་རྗེ་མོ་དང་། Together is our favorite place to be. སྙིང་རྗེ་མོ། ད་མ་ལ་ལོ་ང་ད་ཡོ་ཡ་ཐང་ཡོད་ཆེ་སྐད། ཨ་ལེ། རོགས་པ་ཆུ་ལོག་དགུ་དེ་ང་སླེབས་རྒྱུ་རེད་བསམ་གསང་སྤྱོད་ནས་ཡོ། ད་མོལ་ཅིག་ན་སླེབས་པ་གསང་སྤྱོད་གླིང་ཡོ། Oh my god. ནེ་རུ་པི་ལེ་སི་སླེབས་པ་ཅ་ལག་ལེབ་ཊོབ་རང་ཅག་ལེན་ག་ལ། ད་མ་རང་ཅག་ལོག་འགྲོ་ཡིན། ཨ་མ་ཊ་ར་ཕིག་ལ་ཊ་ར་ཕིག་ལ་ཨོ་ཉང་སྐད། སྨྱོན་པ་བཟོས་སོང་ང་ད་གདོང་པ་ཅིག་ཆུ་ཤེལ་རྒྱབ་པ། ཡོད་ཀ་ལ་བ་ས་མ། ད་ནི་འགྲོ་ཡིན་ཐོན་འགྲོ་ཡིན། ནེ་རུ་པི་ལེ་སི་ལ་ག་ལ་འགྲོ་འདོད། ཀེམ་ར་ནང་ལོགས་བླུག་ག་ཡིན་པ་རྐུ་མ་འགྲོ་བརྗོད་ན་ཁྱེད་འགྲོ་བརྗོད་དག་ལ་ནི་ཨ། ཉག་རེ་ལ་ཡིན་ད་ཞ་ཡིན། ཨ་ནི་བརྙན་ཐུང་རྗེས་ལ་མཇུག་མཐུད་གོ། ལ་སེ་བའི། Hello, welcome back to another day with same vlog. ད་དེ་རིང་གི་outfit check. ཡེ་འདི་ཁྱོད་ཧུ་ཏྲི་ཁྱོད་ཆུ་ལོག་རླུང་བུ་གྲང་མོ་དང་བདག་པོ་དང་ན་ལ་ན་ལ་བྱེད་ས་གོ་ཡོ། ཚ་བ་འགྲོ་བར་ལ་བར་ལ་བྱེད་ཅོ་མེ་ས་ཉག་ཤ་འབབ་གོང་ད་གོ་རང་ལ་ད་ད་ད་བྷི་རེག་ཕ་སི་ཟ་འགྲོ་ཡ་ཡིན། བྷི་རེག་ཕ་སི་ག་བ་འགྲོ་ན་འུ་ཚོ་མ་ས་ཨ་མ་ལ་ཚང་ཁ་ཚ་བོ་ཡོད་འགྲོ་ཤོ། So let's go. ངས་ཅིག་new shades. ངས་ཅིག་པ་ར་ཌ་དེ་ཡོད་རྙིང་པ་རྙིང་རྐྱང་ཆགས་ཤོ། So ད་next time ཁྱེད་ཚོ་ང་ལ་མིག་ཤེལ་འདི་ན་མཐོང་གོ་ད་ངས་ཅིག་ང་ཆུ་ལོག་ལ་ཡོད་ཡ་གྲང་མོ་ཡོད་མར་སབ་སྟ་ཡག་པོ་ཆུ་ཤུ་འགྲིག་གི་གྲང་དྲན་རླུང་བུ། Thank you. ཆུ་ལོག་ཡོད་གྲང་མོ་འདུག་ཡ། གྲང་མོ་ཡོད་མར་བསམ་སྟ་ར། ཧུ་དི་འདུག་གྱོང་ཁ་ཆེན་པ། ཡག་པོ་བྱུང་ཤག་ཨ་མ་ལ་འགྲོ་གས། ཚང་མ་དང་ལྟ་གས། ཨ་མ། Let's go. ཚང་མ་མེད་པ་ཤོག Avocado toast ང་། Let's go. Cheers. Cheers. ཁོ་ཧ་གོ་ཤི། བི་ཌིའོ་གི་ཧ་གོ་ཤི། ཁོ་ར་ཧ་གོ་ཤི། རྒྱ་གར་ཀྱག་ཀྱག་འདྲ། क्या हाल है? चलो मेरा घर उठा लेता है, चलो जाएंगे हमारे गाँव, जाएंगे हमारे गाँव। शेष शेष टूस। मेरे को लूट लिया तूने। एक मास्क का कितना बोला? 10। 10 रुपये, ज़्यादा नहीं हुआ? दिखाओ अपना शक्ल दिखाओ। हैं? उल्लू बनाया, उल्लू बनाया मेरे को। हेलो, नया बड़ा मजा आया, तू मैं ना कर, मैं तेरा चक्कर जल्दी से। हाँ, अभी जाएगा मेरे घर। ཧ། ལགས་སོ། ད་ཡིན་ན་ཉིན་གུང་ཁ་ལག་ཟ་ཡ་ཡིན། ང་ལ་ནི་ཡོད་ཡ། ཨེམ་ཊི་ལ་ཡོད་ཁ་ལག་བེ་སི་ཊི་ལ་ན་ཡོད་དེ་རང་། ཐ་ལི་རང་རེད། ཐ་ལི་ཞིམ་ཤོས། ད་ཏིས་གོ་ལ་ཁ་རེ་པིའོ་ཏིས། རྫོ་བ་ལ་ཡི་ཚང་མ་ལོ་བརྙན་ཐུང་མཚམས་བཞག་གི་ཡིན། ཚང་མ་ལོ་སྤྲོ་བོ་ཡོང་བའི་རེ་བ་ཡོད། Don't forget to like, share and subscribe. Bye. Bye. thank you for being here. बहुत बहुत धन्यवाद।